འོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུས་ཚེ། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་དེ་ཅི་རེད་ཟེར་ཙམ་པ། ད་རྒྱ་ནག་གི་རྒྱལ་ས་པེ་ཅིན་ནང་ལོགས་ལ་གནམ་གྲུ་དེ་འདྲའི་གཏོར་སྐྱོན་བྱུང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་འདྲའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་6པའི་གི་ཚེས་པ་27ཉིན་མོ་དེ་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། གོང་ཞུས་ལྟར་རྒྱ་ནག་ནང་ལོགས་ལ་གནམ་གྲུ་གཅིག་གཏོར་སྐྱོན་བྱུང་བ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་འདུག་དེ་གནས་ཚུལ་སྤེལ་བ་ལ་ལྟ་བ་ཡིན་ན། ཨ་ནི་གནས་ཚུལ་དེ་རྒྱ་ནག་ནང་ལོགས་བྱུང་རྒྱུ་དེ་ཁ་རྩང་ཕྱི་ཟླ་6པའི་གི་ཚེས་པ་26ལ་བྱུང་བའི་གི་གནས་ཚུལ་ཅིག་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་ད་གནམ་གྲུ་གཏོར་སྐྱོན་བྱུང་རྒྱུ་དེ་ག་འདྲ་འདྲ་ཅིག་རེད་འདུག་ཟེར་ཙམ་པ། གནམ་གྲུ་གཏོར་སྐྱོན་བྱུང་རྒྱུ་དེ། ད་ད་ལྟ་རྒྱ་ནག་ཆ་མཚོན་པ་ཡིན་ན། ལྷག་པར་དུ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འོག་ལ་ཡོད་པའི་གི་རྒྱ་ནག་གི་རྒྱལ་ས་པེ་ཅིན་ནང་ལོགས་ལ་ཨ་ནི་ཅིག་བྱུང་ཡོད་པའི་གི་གནད་དོན་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་སྟེ། གནམ་གྲུ་གཏོར་སྐྱོན་བྱུང་རྒྱུ་དེ་འདྲ་ཡིན་ན། དེ་སྤྱིར་བཏང་གི་ས་ཆ་དེ་འདྲ་ཅིག་མ་ཡིན་པ། ཧ་ལས་པ་གི་ས་ཆ་བཙན་པོ། ད་བཤད་སྲོལ་བྱས་པ་ཡིན་ན། ས་ཁུལ་འདི་ནང་ལོགས་ལ་བྱུང་རྒྱུ་དེ་འདྲ་ཡིན་ན། ས་ཁུལ་འདི་འདྲ་ཡིན་ན། ད་བར་སྣང་སྒང་ལ་ཡིན་གྱི་འཕྲུལ་ཆས་ཀྱི་དེ་འདྲ་རིགས། ཧ་ལས་པ་གི་ཚད་མཐོན་པོ་གི་ཐོག་ནས་དམ་དྲག་བྱེད་ས་གི་ས་ཁུལ་ཅིག་ཡིན་པ། དེ་འདྲ་བཤད་ཡོང་དུས། དེ་བཤད་དུས་ཙམ་པ། དཔེར་ན་འཕུར་གྲུ་དེ་འདྲ་གི་ཆུང་ཆུང་རིགས་ཡིན་ན་རྩ་བ་ཉིད་ནས་འགྲོ་མི་ཆོག་ཡ་བཀག་སྡོམ་བྱས་པའི་གི་བར་སྣང་གི་ད་ཅི་ཟེར་དགོས་རེད། བདག་དབང་དེ་འདྲ་གི་ཐོག་ལ་ཨ་ནི་དེང་རབས་ཀྱི་འཕྲུལ་ཆས་དེ་འདྲ་གཏོང་རྒྱུ་དེ་ད་དཔེ་མི་སྲིད་ཀྱི་བཀག་སྡོམ་དྲག་མོ་ཡོད་ས་གི་ས་ཁུལ་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་གཉིས་པ་དེ་ཅི་རེད་ཟེར་ཙམ་པ། ས་ཆ་འདི་འདྲ་ཡིན་ན་ད་ལྟ་རྒྱ་ནག་ནང་ལོགས་ནས་དེ་ནས་དེང་རབས་ཀྱི་ཚོང་ལས་གཉེར་ས་དང་འབྲེལ་བའི་གི་ད་ཚོང་ལས་གཉེར་ས་གི་ལྟེ་གནས། Financial Hub ལབ་ཡ། ད་དེ་འདྲའི་ཧ་ལས་པ་གི་གལ་ཆེ་ཤོས་ལྟ་བུ་ཅིག་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་འདུག་དེ་ནས་ཕྱི་ལོ་2018ནས་བཟུང་ད་ལྟ་གི་ད་རེས་ཀྱི་གནམ་གྲུ་རྡོབ་ས་གི་ད་རྡོབ་ས་དེ་འདྲ་ཡིན་ན་གཙོ་བོ་ཁང་བརྩེགས་ཅན་དེ་འདྲ་ཅིག་ལ་རྒྱབ་ཡ་ཤེས་བསྡད་གི་མི་འདུག་དེ་ཡིན་ཙམ་པ་ཁང་བརྩེགས་ཅན་འདི་འདྲ་ཡིན་ན་ད་ཕྱི་ལོ་2018ལོ་ནས་བཟུང་ཨ་ནི་ཅིག་རྒྱ་ནག་ནང་ལོགས་ནས་ད་རྒྱ་ནག་གི་གྲོང་ཁྱེར་དེ་ཚོ་ནང་ལོགས་ཡིན་ན་ད་ཕར་ཅིག་ནམ་མཁའི་གི་ཀ་བ་ལྟ་བུ་ཟེར་ན་མི་འགྲིག་གི་མེད་བསྡད་པའི་གི་ད་དེ་འདྲའི་བཟོ་ལྟ་འདྲ། ཧ་ལས་པ་གི་ཁང་བརྩེགས་དྲག་མོ་རིང་པོ་དེ་འདྲ་མང་པོ་བརྒྱབ་ཡོད་པ་རེད་ན་རེད་མ་རེད། དེ་ཡིན་ཙམ་པ་ད་ད་རེས་ཀྱི་ཨ་ནི་ཅིག་རྒྱ་ནག་གི་པེ་ཅིན་རྒྱལ་ས་ནང་ལོགས་ཡོད་པའི་གི་ཁང་བརྩེགས་ཅན་འདི་ལ་ཨ་ནི་གནམ་གྲུ་གཏོར་སྐྱོན་བྱུང་བ་འདི་འདྲ་ཡིན་ན། ཨ་ནི་རྒྱ་ནག་ནང་ལོགས་ནས་ཡོད་པའི་གི་ཁང་བརྩེགས་ཅན་དེ་འདྲ་མང་པོ་ནང་ལོགས་ནས་ཨ་ནི་རིང་ཤོས་ཀྱི་གྲས་ཅིག་ཆགས་བསྡད་པ་ཡོད་པ། ལྷག་པར་དུ་གྲོང་ཁྱེར་ནང་ལོགས་ནས་ན་རིང་ཤོས་དེ་ཡིན་པ་ཟེར་གི་རེད་བ། དེ་འདྲ་ཅིག་བཤད་བསྡད་པའི་གི་གནས་ཚུལ་འདུག་ཕྱི་ལོ་2018ནས་བཟུང་། དེ་ཡིན་ཙམ་པ་འདི་ལ་ཁང་བརྩེགས་ཁྱོན་བསྡོམས་པ་ཡིན་ན་ཁང་བརྩེགས་109ཙམ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་ཅི་ཟེར་དགོས་རེད། ཁང་བརྩེགས་དྲག་མོ་ཅིག་རེད་དེ་ཤག་དེ་དེ་གི་རིང་ཚད་ཀྱི་ཐོག་ནས་བཤད་ཡོང་དུས་ང་ཚོ་མི་ཊར་གྱི་ཐོག་ནས་རྩིས་བཏབ་པ་ཡིན་ན་མི་ཊར་528ཟེར་དེ་དེ་ཕར་ཕིཊ་ལབ་ཡ་འདི་གི་ཐོག་ལ་ཡོད་པ་ཡིན་ན་ཕིཊ་1732ཟེར་དེ་འདྲ་གི་དྲག་མོ་གི་རིང་ཚད་ཡོད་པའི་གི་ཁང་བརྩེགས་ཅན་ཅིག་ཆགས་བསྡད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་དེ་འདུག་དེ་ཁང་བརྩེགས་ཅན་འདི་ལ་ཡིན་ན་ཨ་ནི་དེའི་གི་མིང་གི་ད་ཡོངས་གྲགས་འདྲ་དེ་CITC TIC Tower ལབ་ནས་དེ་འདྲ་ཅིག་ལབ་འདུག་ཡང་ཁོ་རང་ཚོ་རྒྱ་ནག་སྐད་ནང་ལ་ཡང་གཞན་པ་ལབ་བསྡད་རྒྱུ་དེ་China ཙུང་ལབ་ནས་འདི་འདྲ་ཅིག་ལབ་གི་ཡོད་ས་རེད། ད་ལྟ་ཁང་བརྩེགས་མཐོན་པོ་དེ་གི་མིང་། ད་འདི་འདྲ་ཡིན་ན་གཙོ་བོ་དེ་ནི་འཛམ་གླིང་ནང་ལོགས་ད་དཔལ་འབྱོར་ཧ་ཅང་གི་གནད་འགག་ཆེ་བོ་འདི་འདྲ་གི་དོན་གཉེར་བྱེད་ས། དཔེར་ན་ཆ་བཞག་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལ་དབང་གི་དེ་ནི་ཚོང་གཉེར་དང་དེ་བཞིན་གི་ཨ་ལི་བྷ་བྷ་ཟེར་ཡ་ད་འདི་འདྲ་གི་ཚོང་གཉེར་དྲག་མོ་ཆེན་པོ་དེ་ཚོ་ཚོང་གཉེར་བྱེད་ས་གི་ཁང་པ་ལྟེ་གནས། དེ་ནི་ས་ཁུལ་འདི་ནང་ལོགས་ལ་ཡིན་ན་ད་ས་ཁུལ་འདི་ནང་ལོགས་ལ་ཧ་ལས་པ་གི་གནད་འགག་ཆེ་བོ་ངས་གོང་དུ་ཞུས་པ་ནང་བཞིན་བར་སྣང་གི་ཐོག་ལ་ཡིན་ན་ད་བཀག་སྡོམ་ཧ་ལས་པ་ཆེན་པོ་ཡོད་ས་གི་ས་ཁུལ། དེ་ནས་ས་ཁུལ་འདི་ནང་ལོགས་ལ་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཨ་ནི་ཚོགས་མི་དེ་ཚོ་མང་པོ་ཅིག་བསྡད་ས་ས་ཁུལ་འདི་ནང་ལོགས་ལ་ཡིན་པ་ཟེར་གི་རེད་བ། དེ་འདྲ་རེད། དེ་ཅི་རེད་ཟེར་ན་ས་ཆ་འདི་ཧ་ཅང་གི་ཨ་ནི་ཅིག་བདེ་འཇགས་ཐོག་དེ་འདྲ་གི་སྲུང་སྐྱོབ་དྲག་མོ་ཡོད་ས་གི་ས་ཁུལ་ཅིག་ཆགས་བསྡད་པ། དེ་ནས་ད་རེས་ཀྱི་ཁང་བརྩེགས་ཅན་འདི་འདྲ་ཡིན་ན་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དབང་སྒྱུར་བསྡད་པའི་གི་ད་ལྟ་རྒྱ་ནག་ནང་ལོགས་ནས་ཁང་བརྩེགས་ཅན་རིང་ཤོས་གྲས་ཀྱི་དང་གྲོང་ཁྱེར་ནང་ལོགས་ཡོད་པའི་གི་རིང་ཤོས། དེ་ནས་དེང་རབས་ཀྱི་ཚོང་ལས་གཉེར་ས་དེ་འདྲ་གི་ཡིན་ན་ལྟེ་གནས་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ལ་རྒྱབ་རྒྱུ་བའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཤག་ད་དེ་དང་འབྲེལ་བའི་གི་ད་ལྟ་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། ད་ཁང་བརྩེགས་ཅན་འདིའི་གི་ཅི་ཟེར་དགོས་རེད། ཟུར་དེ་འདྲ་ཅིག་ལ་ད་ལྟ་ཁོ་གི་ག་རེ་ཟེར། གནམ་གྲུ་དེ་གཏོར་སྐྱོན་བྱུང་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་དེ་འདུག་དེ་བརྙན་ཐུང་དེ་ཚོ་ནང་ལོགས་ལ་ལྟ་བ་ཡིན་ན་ཨ་ནི་གནམ་གྲུ་རྡབ་ཡ་དེ་ཧ་ལས་པ་གི་ཁང་བརྩེགས་ཡར་སྒང་སྒང་ལ་རྒྱབ་ཡ་ཟེར་བསམ་བསམ་འདྲ་ཅིག་དེ་འདྲ་མཐོང་ཡ་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་དེ་འདུག་ དེ་གནམ་གྲུ་འདི་ནང་ལོགས་ལ་ད་གཏོང་མཁན་མི་གཅིག་ཡོད་པ་འདྲ་ཅིག་བཤད་གི་ཡོད་ས་རེད། དེ་གི་མཇུག་འབྲས་འདྲ་དེ་ཡིན་ན་གནམ་གྲུ་གཏོང་མཁན་དེ་བསད་པ་དང་མཉམ་དུ་ད་གནམ་གྲུ་དེ་ནང་རྡོབ་སྐྱོན་བྱུང་དུས། ད་ཡིན་ཡང་ད་གནམ་གྲུ་དེ་ཆེན་པོ་ཡིན་པ་བཤད་གི་འདུག་ཆུང་ཆུང་འདྲ་ཅིག་མི་གཉིས་ཙམ་བསྡད་ས་གི་གནམ་གྲུ་ཅིག་ཡིན་པ་བཤད་བསྡད་འདུག་སྐབས་དེ་དུས་ད་མི་གཅིག་ཙམ་མ་གཏོགས་གཏོང་མཁན་མེད་པ་འདྲ་ཅིག་བཤད་གི་ཡོད་ས་རེད། མི་དེ་བསད་ཡོད་པའི་དེ་འདྲ་གི་གནས་ཚུལ་འདུག་ད་གནམ་གྲུ་དེ་འདྲ་བརྒྱབ་ཡོང་དུས་དེ་ནི་གནམ་གྲུ་བརྒྱབ་ས་གི་ཁང་པ་དེ་གི་ཤེལ་སྒོ་དང་ད་དེ་ཚོ་ཚང་མ་གཏོང་རྒྱུ། དེ་ནི་གནམ་གྲུ་གི་ཆ་རོགས་དེ་ཚོ་མར་འོག་ལ་ས་ལ་ལྷུང་ནས། ས་ལ་འོག་ལ་ལྷུང་ཡོང་དུས་མི་མང་པོ་འོག་ལ་ཡོད་དུས་དེ་ཚོ་ལ་ཨ་ནི་ཅིག་ཆ་རོགས་དེ་ཚོ་བརྒྱབ་ནས། ད་དེ་ཚོ་གི་མི་ད་ཅི་ཟེར་གི་རུ་ཅིག་13་ཙམ་རྨས་སྐྱོན་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ད་རྨས་ཡོད་པའི་གི་ད་ལྟ་གནས་ཚུལ་གསལ་ཁ་མེད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ནས་དེ་དང་འབྲེལ་བའི་གི་ད་གནས་ཚུལ་གཞན་པ་དེ་ག་རེ་རེད་ཟེར་དུས་ཙམ་པ། ད་གནས་ཚུལ་དེ་འདྲ་ཐོན་ཡོང་དུས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་གནས་ཚུལ་དེ་ཚོ་ཐོན་པ་དང་མི་མང་མང་པོ་གི་དེ་པར་བརྒྱབ་ནས་ད་དྲ་ལམ་གི་ཐོག་ལ་སྤེལ་ཡོང་དུས་འདི་ཚོ་ཚང་མ་འདྲ་ཅིག་རྦད་དེ་ཁོ་རང་དྲ་ལམ་ལ་མེད་པ་བཟོས་ནས་བཀག་སྡོམ་བྱས་ནས། མ་ཟད་པའི་གི་ས་གནས་ས་ཐོག་ཏུ་ནང་འགྲོ་ནས་མི་གསར་འགོད་པ་དང་ད་དེ་འདྲ་གི་པར་དང་དེ་འདྲ་བརྒྱབ་ཡོང་དུས་དེ་ཚོ་ཚང་མ་པར་དང་བརྒྱབ་མི་བཅུག་བཀག་སྡོམ་བྱས་བསྡད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཡིན་དུས། ད་ལྟ་གནས་ཚུལ་འདི་ཞིབ་ཕྲ་གང་འདྲ་ཡིན་མིན་ད་རུང་ཨ་ནི་ཅིག་འཛམ་གླིང་གི་གསར་འགྱུར་ཆེ་ཁག་ནས་ཁྱབ་ཐུབ་ཀྱི་མེད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་བསྡད་པ། མ་ཟད་པའི་གི་ད་གནམ་གྲུ་འདི་རྡོབ་སྐྱོན་བྱུང་རྒྱུ་གི་རྒྱུ་རྐྱེན་ར་ག་རེ་རེད་ཟེར་རྒྱུ་དེ་ཡང་ཨ་ནི་གསལ་ཁ་མེད་པ། གནམ་གྲུ་གི་དེ་འདྲའི་རྡོབ་སྐྱོན་བྱུང་དུས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ནང་ལོགས་ནས་ད་ཆེས་ཆེ་ཤོས་ཀྱི་གསར་ཁང་འདྲ་ཅིག་བྱས་བསྡད་པའི་གི་CCTV་ཟེར་ཡ་དེ་ཚོ་ནང་ལོགས་གནད་དོན་དེ་དང་འབྲེལ་བའི་གི་ཨ་ནི་ཅིག་གནས་ཚུལ་ཐོན་མེད་པ། ད་མི་མང་པོ་གིས་ཨ་ནི་ཅིག་གནས་ཚུལ་དེ་ཚོ་དྲ་ལམ་ནང་ལ་ཁྱབ་འདི་འདྲ་བྱས་པའི་སྐོར་དེ་ལ་ཡིན་ན། ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་སྟངས་འཛིན་འོག་ལ་ཡོད་བསྡད་པའི་ཨ་ནི་ཅིག་དེ་ཚོ་གི་དྲིལ་བསྒྲགས་བྱས་བསྡད་མཁན་གྱི་CCTV་ཟེར་ཡ་དེ་ཚོ་རྩ་བ་ཉིད་ནས་ཨ་ནི་ཅིག་གནས་ཚུལ་དེ་ཚོ་ཐོན་གི་མེད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཡིན་པ་ཤེས་བསྡད་ཡོང་དུས། དེ་ཡིན་ཙང་པ་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ད་རེས་ཀྱི་དོན་རྐྱེན་ཤུགས་ཀྱི་དེ་འདྲ་ཡིན་ན་ཧ་ལས་པ་གི་འཛམ་གླིང་ལ་ཨ་ནི་གསང་བ་བྱས་བསྡད་པའི་གི་གནས་ཚུལ། དེ་ནས་འདི་བྱུང་ཚར་ནས་པར་དུ་དེ་འདྲ་རྒྱབ་རྒྱུ་གི་ཐོག་ནས་ཡིན་ན་ས་ཆ་འདི་ཚོ་ཚང་མ་ཨ་ནི་ཅིག་གནས་ཚུལ་དེ་འདྲ་ཤེས་སོང་བ་དང་རྦད་དེ་ཉེན་རྟོག་པ་དེ་ཚོ་འགྲེམས་འཇོག་བྱས་ནས་བཀག་སྡོམ་ཆེན་པོ་བྱས་ནས་པར་དུ་དེ་ཚོ་རྩ་བ་ཉིད་ནས་རྒྱབ་མི་བཅུག་པར་གསར་འགོད་པ་དེ་འདྲ་བྱེད་རྒྱུ་ལ་བཀག་སྡོམ་ཧ་ཅང་ཆེན་པོ་བྱེད་ཀྱི་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ། དེ་ཡིན་པའི་གི་རྒྱུ་མཚན་ལ་བརྟེན་ནས་གནས་ཚུལ་དེ་དང་འབྲེལ་བའི་ཞིབ་ཕྲ་ད་རུང་ཐོན་ཐུབ་མེད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་འདུག་དེ་ཡིན་ཙང་པ་ད་དེའི་གི་ནི་ས་ཆ་དེ་འདྲའི་གལ་གནད་ཆེན་པོ་ཅིག་ལྷག་པར་དུ་བར་སྣང་གི་ཐོག་ལ་བཀག་སྡོམ་ལས་དྲག་མོ་ཡོད་ས་དེ་འདྲ་ཅིག་ནང་ལ་འཕུར་གྲུ་དེ་འདྲ་འགྲོ་མི་ཆོག་འཕུར་གྲུ་ཆུང་ཆུང་དེ་འདྲ་འགྲོ་མི་ཆོག་ཡ། བཀག་སྡོམ་དྲག་མོ་ཡོད་ས་ལ་དེ་གནམ་གྲུ་ཆུང་ཆུང་དེ་འདྲ་ཅིག་ཡོང་ནས་ད་ག་འདྲ་ཟེར་ནས་སླེབས་རེད་ཟེར་རྒྱུ་གི་དྲི་བ་ཆེན་པོ་ཅིག་སླེབས་ཀྱི་ཡོད་པ་ཟེར་གི་རེད་པ། དེ་འདྲ་ཅིག་འདུག་དེ་གནམ་གྲུ་དེ་འདྲ་ཡིན་ན་གཙོ་བོ་ཨ་ནི་རྒྱ་ནག་ཁོ་རང་ཚོ་གི་བཟོས་འཇོག་domestic products་ལབ་གི་ར། གང་ལྟར་དེ་འདྲ་ཅིག་ཡིན་པ་ར་སྤྲོད་བྱུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་མ་གཏོགས། དེ་ག་རེ་ཟེར་ནས་བྱུང་རེད། དེ་ནང་ལོགས་ག་འདྲ་ཟེར་ནས་སླེབས་རེད། ས་ཆ་དེ་འདྲ་བཙན་པོ་ཅིག་ནང་གནམ་གྲུ་དེ་ག་འདྲ་ཟེར་ནས་འཛུལ་རེད་ཟེར་ནས་དེའི་རྩ་བ་ཉིད་ནས་ད་ལྟ་གསལ་ཁ་མེད་པ་དེ་ཡིན་དུས་ཙམ་པ། ད་བཀག་སྡོམ་ཆེ་ས་གི་བར་སྣང་གི་བདག་དབང་དེ་འདྲ་ནང་ལོགས་ནས་འཕུར་གྲུ་འགྲོ་ཡ་ལ་བཀག་སྡོམ་དྲག་མོ་ཡོད་སར་གནམ་གྲུ་དེ་འདྲ་ཅིག་བྱུང་ནས་དེའི་གི་ད་ཧ་ཅང་གནད་འགག་ཆེ་བའི་གི་མཐོང་ཚད་ཅན་དེ་འདྲ་ཅིག་ལ་ཨ་ནི་ཅིག་ད་རེས་གནམ་གྲུ་རྡོབ་སྐྱོན་བྱུང་རྒྱུ་མི་དེ་འདྲ་ཤི་རྨས་གཏོང་རྒྱུ་གི་ཐོག་དེ་འདྲ་བཤད་ཡོང་དུས་ཙམ་པ། ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ད་བཙན་བཟུང་བྱས་བསྡད་པའི་གི་ད་དམིགས་བསལ་གྱི་ས་ཁུལ་དེ་ཚོ་གི་བར་སྣང་གི་བདག་དབང་ལ་བདེ་འཇགས་ག་ཚོད་ཚད་ཅིག་དོན་ངོ་མ་ཡོད་རེད་ཟེར་ཡོང་དུས་ཙམ་པ། ད་དེ་རང་བཞིན་གྱི་དྲི་བ་ཆེན་པོ་ཅིག་ཆགས་པ་མ་ཟད་པའི་གི་འདི་ཚོ་གི་ཁུལ་ལ་ཡིན་ན་རང་བཞིན་གྱི་ཉེན་ཁ་ཆེན་པོ་ཅིག་གི་གནད་དོན་ཅིག་ཆགས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཅིག་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་འདྲ་རྒྱལ་ཁབ་གནས་ཚུལ་སོགས་ང་ཚོ་མཉམ་དུ་ད་ཡང་ལོག་ཤོང་རྒྱུ་དང་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོང་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།